ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་འགའ་ཤས་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་གནད་དོན་གལ་ཆེ་ཁག་གི་ཐོག་ལ་སོ་སོའི་ལངས་ཕྱོགས་དེ་མང་ཚོགས་ལ་གསལ་བཤད་བྱེད་ཐབས་བྱེད་བཞིན་པ་དང་དུས་མཉམ་དུ། རང་གི་ཁ་གཏད་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་དེ་ཡང་ཇེ་གསལ་དུ་འགྲོ་བཞིན་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཁོང་རང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཀན་གྱིས། དེང་སང་རྒྱལ་ཁབ་ཀྱི་ཐོག་ལ་འཕྲད་བཞིན་པའི་དཔལ་འབྱོར་དཀའ་རྙོག་དེ་སེལ་ཐབས་ཀྱི་འཆར་གཞི་དེ་ནི། དཀའ་རྙོག་འདིའི་འབྱུང་རྐྱེན་འབྱོར་ལྡན་པ་དེ་དག་གི་ཁེ་ཕན་སྲུང་སྐྱོབ་བྱ་ཐབས་ལས། ཨ་མི་རི་ཀའི་མི་མང་དཀྱུས་མའི་བདེ་དོན་ལ་བརྩི་མཐོང་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། He came out and said the economy was fundamentally sound. ཁོང་གིས་ང་ཚོའི་དཔལ་འབྱོར་དེ་གཞི་རྩའི་ཆ་ནས་གནས་སྟངས་བཟང་པོ་འདུག་གསུངས་ཡོད་རེད། དེ་ནས་ཆུ་ཚོད་2ཀྱི་རྗེས་ལ་ང་ཚོ་དཀའ་རྙོག་གི་ནང་ལ་ཚུད་ཡོད་གསུངས་ཡོད་རེད། ངའི་བསམ་ཚུལ་བྱས་ན། དེང་སྐབས་ངེས་གཏན་མེད་པའི་གནས་སྟངས་འདིའི་ནང་ལ་གཡོ་འཁྱོམ་དང་ངེས་གཏན་མེད་པ་ལྟ་བུའི་འགོ་ཁྲིད་ཞིག་ཡོང་ཐབས་ཡོད་མ་རེད། ང་ཚོར་སྲིད་འཛིན་ལས་ཁུངས་འདིའི་ནང་ལ་འགོ་ཁྲིད་བརྟན་པོ་ཞིག་གི་དགོས་མཁོ་ཡོད་རེད། ཉེ་ཆར་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀའི་མི་མང་ཚོས་དེང་སང་དཔལ་འབྱོར་གྱི་དཀའ་རྙོག་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་བཞིན་པར་བརྟེན། དཔལ་འབྱོར་གནད་དོན་འདིའི་ཐོག་ལ་སྲིད་འཛིན་འོས་མི་ཚོའི་སྲིད་བྱུས་ཇི་ཡིན་གྱི་ཐོག་ལ་མི་མང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་དང་ཁོང་གི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཇོ་བྷའི་ཏན་རྣམ་གཉིས་ཀྱིས། ཁོང་ཚོའི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཇོན་མེ་ཀན་གྱིས་དེང་སང་ཨ་མི་རི་ཀའི་མི་མང་གི་ཐོག་ལ་འཕྲད་བཞིན་པའི་ཁ་ཡོད་ལག་ཡོད་ཀྱི་དཔལ་འབྱོར་དཀའ་རྙོག་གི་གནད་དོན་དེ་དག་གི་ཐོག་ལ་གྲོས་གླེང་བྱ་རྒྱུ་ནས་གཡོལ་ཐབས་བྱས་ནས། སྐུ་ཞབས་ཨོ་བྷ་མ་གི་ཀུན་སྤྱོད་ཀྱི་སྐོར་ལ་སྒེར་གྱི་སྐྱོན་འཛུགས་ཀྱི་ལས་འགུལ་ཞིག་སྤེལ་གྱི་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཇོན་མེ་ཀན་གྱིས། ཨོ་བྷ་མ་སྒེར་གྱི་ཀུན་སྤྱོད་ཀྱི་ཐོག་ལ་སྐྱོན་བརྗོད་བྱས་པ་དང་འབྲེལ། དམངས་གཙོ་ཚོགས་པ་ལ་ཁ་གཏད་གཅོག་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། The Democrats have been in the majority for the last two years. འདས་པའི་ལོ་2ཀྱི་རིང་ལ་དམངས་གཙོ་ཚོགས་པར་འཐུས་མི་གྲངས་མང་གི་དབང་ཆ་བྱུང་ཡོད་རེད། ཡིན་ན་ཡང་ཡར་རྒྱས་ཀྱི་གྲུབ་འབྲས་གང་ཡང་མཐོང་རྒྱུ་ཡོད་མ་རེད། ད་ཆ་ཨ་མི་རི་ཀའི་མི་མང་རྣམས་ཁོང་ཁྲོ་དང་ཡིད་ཐང་ཆད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཨ་མི་རི་ཀ་རྒྱལ་ཁབ་འདི་གཅིག་སྒྲིལ་བྱས་ནས་ལས་དོན་བྱེད་དགོས་པའི་དུས་སྐབས་ཤིག་རེད། འོན་ཀྱང་སྲིད་འཛིན་འོས་འདེམས་དངོས་གཞི་དེ་བྱེད་རྒྱུར་གཟའ་འཁོར་3ཙམ་ལས་ལྷག་མེད་པའི་སྐབས་འདིར། མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་གསར་ཤོས་དེ་ལ་གཞིགས་ན། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ལ་མི་མང་གི་རྒྱབ་སྐྱོར་གྲངས་འབོར་དེ་ཁོང་རང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཇོན་མེ་ཀན་ལས་མང་བའི་ཐོག་ནས་སྲིད་འཛིན་འོས་འདེམས་ཀྱི་ནང་ལ་རྒྱལ་ཁའི་ཕྱོགས་སུ་སྔོན་སྐྱོད་བྱེད་བཞིན་པ་རེད།